ལེ། ཨ་ནི་ཚང་མ་ལ་welcome back to my channel. ཡ་ད་དེ་རིང་དེ་ང་རང་ཚོ་ཀོ་ལི་གལ་གྱི་ཨ་ནི་གེ་སི་ཧའུ་སི་གསར་པ་ལ་སླེབས། ཨ་ནི་གེ་སི་ཧའུ་སི་གསར་པ་ད་ལྟ་མགྲོན་ཁང་ཨ་ནི་ད་དེ་རིང་ནས་ཨ་ནི་རུམ་བཏང་ཡ་འགོ་བཙུགས་ཤག་ཨ་ནི་ངས་རེ་རེ་གསར་པ་ད་ང་ཚོ་མི་མང་ལ་ཨ་ནི་མི་མང་ཅིག་ཕྱི་ལོགས་ནས་གེ་སི་སུ་སླེབས་པ་འདྲ་བྱས་ནས་རོ་བོ་མ་བོ་མ་ལ་ད་རུམ་ཀི་རའི་བཏང་ཡ་འགོ་བཙུགས་ས་ཤག་རོ། ཨ་ནི་དེ་ངས་རུམ་དེ་རིང་རུམ་ག་འདྲ་འདུག་ངས་བསྟན་འོ་ར། གེ་སི་ཧའུ་སི་རུམ། གེ་སི་ཧའུ་སི་རུམ་བརྒྱད་དགུ་ཅིག་ཡོད་རེད། ཨ་ནི་ཨེ་སི་གཉིས་དང་ཆ་ལ་ཨ་ནི་ཨེ་སི་མེད་སྐྱོ་གེ་སི་འདུག་དེ་ནི་རེ་རེ་བཞིན་ངས་བསྟན་འོ་ར་དེ་རེད། ད་རུམ་ནང་ལོགས་ལྟ་བ་འགྲོ་ཡང་ཚོ་དེ་དེ་མི་ཁྱིམ་ནས་ཡ། སུ་རུམ་རེད་མ་ར། ཌི་ལེག་སི་རོ། ཌི་ལེག་སི་རོ། དེ་1200་རོ། ད་དེ་སྒོར་མོ་800་ཆེ་རེད་ལྟ་རོ། དང་པོ་800་རོ་དེ། དེ་སྒོར་མོ་800་ལ་ཨེ་སི་མ་རོ། ཨེ་སི་མེད་ལ་སོང་། ད་དེ་མ་ཁོར་ཡུག་ཡིན་འདིར་ཡིན་མདོག་ཤེས་སུ་དེ་ནས་སིན། ད་འདི་རུམ་ལ་སྒོར་མོ་800་ལ་སོང་། ཕ་ཡི་1200། གང་1500། རུམ་ནང་ལོགས་ག་འདྲ་འདུག་བསྟན། ཁོ་རང་དེ་ལྟ་བུ་བྱུང་ཐུགས་བརྟན་རེད། ད་ལྟ། རུམ་འདི་ཚོ་ཌི་ལེག་སི་རུམ་རོ། རེད། ད་ཌི་ལེག་སི་རུམ་པ་ལང་གཉིས་ཡོད་རེད། ཨ་ནི་བཱ་ཐི་རུམ་ཨེ་ཊེཆ་བྱས། བཱ་ཐི་རུམ་ཨེ་ཊེཆ་ཡུ་པི་ཨེས་དེ་མཉམ་དུ་ཡོད་པ་རེད། ཡུ་པི་ཨེས་ཡོད་རོ། ཡུ་པི་ཨེས་ཡོད་རེད། ད་དེ་ལ་ཀམ་བལ་དང་ཅ་དར་དང་དེ་ཚོ་ཆ་ཚང་དེ་ ཚང་མ་དེ་ནས་ཡོད་རོ། ད་དེ་ཉལ་ཆས་བྱས། ཅ་དར་བྱས། ཅ་དར་བྱས། སྔས་མགོ་དང་ཆ་ཚང་ཡོད། ད་ལྟ་ཆུ་ཚ་བོ་བཟོས་དགོས་ན་ཆུ་ཚ་བོ་བཟོས་པ་ཡོད། ཡོད་རོ། ཡོད་རེད། ཡོད་རོ། ཆུ་ཚ་བོ་བཟོས་དེ་ཡོད། ཆུ་ཚ་བོ་བཟོས་འདུག་འདི་ཚོ་རུམ་ཆ་ཚང་ཡོད། ཚང་མ་ཡོད་རོ། ཚང་མ་ཡོད། ད་འདི་བཱ་ཐི་རུམ་ཨེ་ཊེཆ་བྱས། སྒོར་མོ་800་རེད། ད་ཉི་མ་གཅིག་ག་ཚོད། སྒོར་མོ་800། ཉི་མ་གཅིག་སྒོར་མོ་800་རོ། 800་དང་། ཡ། ཆབ་ཁང་ཚ་དེ་རེད། ཨོ་ཆབ་ཁང་ཡོད་རོ། ཆབ་ཁང་ཡག་པོ་རེད། ད་ནང་ལོགས་སྟོན་དང་། དེ། ཆབ་ཁང་ཡག་ཤོས། ཆུ་ཚ་བོ་དང་། ཆུ་ཚ་བོ་གྲང་མོ་གཉིས་ཆ་ཡོད་རོ། ཡོད་རེད། ཆུ་ཚ་བོ་གྲང་མོ་གཉིས་ཆ་ཡོད་རེད་ཟེར། དཔེ་ཡག་པོ་འདུག་ཤ་ཝར་དང་ཆ་ཚང་ཆེ། ཌ་བལ་བེ་ཌི་སྒོར་མོ་800་རོ། རེད། ཌི་ལེག་སི། ཌི་ལེག་སི་རོ། ཡ། ད་དེ་མ་ཕྱི་ལོགས་དང་། མ་ཐོན་བ་དང་ཝ་རན་ཌ་ཀིབ་ད་ཡོད་ཞིག་འདུག་རོ། དེ་ལ་ཨ་རམ་ཚན་འདུག་ཌི་ལེག་སི་ལ་ཨེ་སི་རོ། འདི་ཨེ་སི་རོ། ཌི་ལེག་སི་ཡིན་པ། With AC. With AC རོ། གཅིག་པ་གཅིག་ཡང་ད་རུང་། ཨེ་སི་དོ། དེ་ལ་ཨེ་སི། ད་འདི་ལ་སྒོར་མོ་1200། དེ་1200་རོ། ཨ་ལ་སྒོར་མོ་400་དོ། ད་ཉལ་ཆས་འདི་ནས་ཡོད་ཤེས། བཱ་ཐི་རུམ་སྒོར་མོ་གཅིག་པ་གཅིག་རྐྱང་། བཱ་ཐི་རུམ་གཅིག་པ་རོ། འདི། འདི་ལ་1200་ལ་སོང་། འདི་ཨེ་སི་ཞིག་འདུག་རུམ་གཅིག་པར་ཞིག་རོ། སའི་ཛི། རེད། སའི་ཛི་གཅིག་པ། སའི་ཛི་གཅིག་པ་གཅིག་རྐྱང་བྱས། ཨེ་སི་འདུག་རོ། འདི་མ་ཕྱི་ལོགས་ལྟ། དེ་ལ་ཝ་རན་ཌ་ཀིབ་ད་ཅིག་འདུག་འདི་ཨ་རམ་ཕྱིན་བསྡད་ས། འདི་མ་ཆ་ཚང་ཁོང་དང་ང་རང་ཚོ་ཚོགས་ཁང་གསར་པ་བྱས། ད་འདི་ནི་ང་ཚོའི་རུམ་གཅིག་སུཊ་རུམ་ཡོད་རེད། སུཊ་རུམ་གཉིས་ཡོད་རེད། གཉིས་ཡོད་རེད། འདི་དང་ཕ་གིར། འདི་དང་ད་དེ་སུཊ་རུམ་S1་དང་S2། ཨ་ལེ་S1་S2་ཡིན་ལ་སུཊ་དེ། སུཊ་རུམ་འདུག་ཟེར། སུཊ་རུམ་ད་དེ་རེད། དེ་ནི་ཡར་འཛུལ་བ་དང་ཧོལ་བྱས། དེ་ནི་ཕར་འགྲོ་ན་ཀི་ཆེན་བྱས། དེ་ཧོལ་བྱས་འགྲོ། དེ་ཡང་ཁ་ལག་དང་ཇ་དེ་འདྲ་བཟོ་དགོས་ན་དེ་ཐབ་ཚང་ཡོད་རོ། དེ་ཐབ་ཚང་དོ། ད་ཐབ་ཆས་དེ་ཚོ་ད་ཉོ་རྒྱུ་རེད། ཨོ་ཐབ་ཆས་ད་ལྟ་ཉོ་རྒྱུ་རེད་དོ། གཞན་པ་དེ་ཐབ་ཚང་ཆུ་རེད་འདུག་ཆུ་འདུག་ཐབ་ཚང་འདུག་བྱས། འདི་ལ་ཧོལ་འདུག་ཧོལ་བྱས་ད་UPS ཚང་མ་ལ་ཡོད་པ་རེད། UPS ཚང་མ་ལ་འདུག་རུམ་ཚང་མ་ལ་བློ་སེམས་ཁྲལ་མི་འདུག་དེ། UPS་རུམ་ཚང་མ་ལ་འདུག་ར། གང་དེ་POP་བཏང་སུ་ འདི་གང་སུ་རུམ་ཚང་མ་ལ་གང་ལ་སི་ལིང་འདུག་ཨ་ནི་དེ། འདི་པ་ལང་གཉིས་བྱས། པ་ལང་གཉིས། མཉམ་དུ་ཌབ་བལ་བེཌ་རོ་ཨ་ནི་AC་བྱས། ད་དེ་གསང་སྤྱོད་ཁྲུས་ཁང་ད་དེ་རེད། AC་འདུག་ཆབ་ཁང་དེ་དེ་རེད། རེད་ཡོང་ཧང་སང་ཡོང་གི་འདུག་ནོ། ཨོ་ཁེ། ཁ་པར་འདི་ར་ཉལ་ཆས་ཚང་མ་འདི་ནས་ཡོད་ར། ཅ་ལག་སོ་སོ་སོ་ཅ་ལག་བཞག་ས་ཡིན་ཟེར། འདི་ཀམ་བལ་དང་སྙིང་རྗེ་པུར་དེ་སྒྲིག་བྱས་བཞག་འདི་མ་སུ་རུང་། དུ་སི་མ་ཕྱི་ལོགས་མཐོང་དོ། སུ་རུམ་གཉིས་ཆ་ལ་AC་ཡོད་ར་དོ། རུམ་ཡག་པོ་འདུག་བ་བ་དེ། ད་དེ་སུ་རུམ་དེ་1500་རེད། ར། ཉི་མ་1500། ནི། དཔེ་ཡག་པོ་སོ་ཕ་རེད། སོ་ཕ་ལ་ད་ནི་དཔེ་ཡག་པོ་སོ་སོ། སྙིང་རྗེ་སུ་ཞིག་ཡོད་ལ། རུམ་ཡང་ཡག་པོ་འདུག་སྟེ་སུ་རུམ། ནང་ལོགས་སོ་ཕ་བྱས་ཐབ་ཚང་བྱས་ཨ་ནི། ཌབ་བལ་བེཌ་བྱས་ཚང་མ་AC་བྱས་ནས་དཔེ་ཡག་པོ་འདུག 1500་རེད་ཤག་རུམ། འདི་བ་འདི་ཐང་གི་བསྟན་སོང་བ་དེ་ཨ་རང་1200་ཨ་ནི་སྒོར་མོ་800་བྱས་ནས་འདུག་སེ་ཤག་རུམ། རུམ་ཧ་ཡང་སེ་ཡག་པོ་འདུག་སུ་རུམ་གཉིས་འདུག་སྟེ་གཅིག་བྱས། གཉིས་འདི་གཉིས་1500། འདི་1200། འདི་བ་ལ་800 800། འདི་གང་འདི་ཚང་མ་800་རེད། 800་ཆ་རུམ་ག་ཚོད་རེད་འདུག་སྟེ། 800་ཆ་ཁྱོན་བསྡོམས་རུམ་བདུན་ཡོད། 800་ཆ་བདུན། དྲུག་བྱས། རོ། འདི་གཅིག་ཡོད་རོ། རོ། བདུན་བྱས། ཨ་ནི་ཌི་ལག་སི་ལ་AC་ཡོད་རྒྱུ་གཅིག་ཡོད་རོ། AC་ཡོད་རྒྱུ་གཅིག་རོ། གཅིག་ཟེར་སུ་རུམ་གཉིས། སུ་རུམ་འདི་འདི་གཉིས་རོ། འདི་གཉིས་རོ། ཨོ། སྒོར་མོ་800། 1200། 1500། གཅིག་རོ། ད་འདི་གསུམ་རེད། གོང་། ད་ཨིན་ཅཱར་རུམ་འདི་མ་གི་བ་ལ། ཨིན་ཅཱར་རུམ་ལ་སི་རོ། ལ་སི་རེད་ཡང་། ཁ་ལག་དང་ཇེ་མ། ཁ་ལག་ཨོ་ཌར་སྤྲད་ན་དེ་བཟོས་ནས་ཡང་། ཁ་ལག་ཟ་ས་དང་ཚང་མ་ཡོད། ཡོད་རོ། Thank you. ཨོ། འདི་ཁ་ལག་གལ་སྲིད་རུམ་བདེ་བ་རེད་བྱས་ན་ཁ་ལག་ཨོ་ཌར་སྤྲད་ན་དེ་ལ་འདུག་ཁོ་རང་ཚོ། དེ་ཐབ་ཚང་དང་ཨིན་ཅཱར་བསྡད་ས། འདི་མ་དེ། འདི་འདྲ་བ་ཞིག་ཏུ་ས་ཆ། ཁོར་ཡུག་གི་ཞིག་ཏུ་ས་ཆ། ཕ་གི། ཕ་གི་འདི་ཁ་ལག་བྱེད་ལ་སྐྱ་ས། ཨ་ལེ། ད་དེ་ཨིན་ཅཱར་སྡོད་ས་དེར་བཞག་དེ། ཁ་ལག་བཟོ་ས་དོ། ཨ་ནི་སུ་གལ་སྲིད་འདི་ཨིན་ཅཱར་ཆགས་ན་དེ་ཁོ་རང་བསྡད་ས་བྱས་ཉལ་ས་བྱས་ཨ་ནི་དེ་མ་ཐག་ཆབ་ཁང་། ཆབ་ཁང་ཡིན་དེ་ཞིག་ཏུ། ཞལ་ལག་ཆུང་བསྡད་ས་དེ་ཌའི་ནིང་ཧོལ། ར་ཌའི་ནིང་ཧོལ་ར། ད་ད་ལྟ་དུས་བབ་ཚོ་ཡང་ཞལ་ལག་ཨོ་ཌར་སྤྲད་པ་ཡིན་ན་ད་ར། ད་ལྟ་དེ་ཞལ་ལག་མཆོད་ས་དེ་ལ་AC་ཡོད། AC་ཡོད་ར་དེ་ལ། AC་ཡོད་ར་འདི་བཱ་ཐ་རུམ་ཆབ་ཁང་ཕ་གི་ཕྱོགས་ལ་ཡོད་ལག་པ་བཀྲུ་ས་དང་། ར་ལག་པ་བཀྲུ་ས་དེ་འདུག་དེ་གསང་སྤྱོད་ཡང་ར་དོ་ཆེ་པོ་ཞིག་དེ་གལ་སྲིད་རུམ་ལ་བདེ་བ་འདྲ་བྱས་ན་ནི་ཁ་ལག་ཨོ་ཌར་སྤྲད་བྱེད་རོགས་དེ་ཨིན་ཅཱར་ཞིག་ལ་ཁ་ལག་ཨོ་ཌར་སྤྲད། ཨ་ནི་ཞལ་ལག་མཆོད་བསྡད་ས་དེ་ལ་འདུག་ཌའི་ནིང་ཧོལ་དཔེ་ཡག་པོ་འདུག་ཚང་མ། ང་རང་མཆོད་བསྡད་ས་འདུག་དེ། ཨ་ནི་དེ་ཐ་ནི་མོག་དེ་ཟིན་ན་བཞག་འདུག་ཨ། ད་ལ། ཨིན་ཅཱར་ད་ལྟ་མི་རག་མེད་རོགས་ཐུབ། ཨ་ནི་ཡང་གལ་སྲིད་དེ་ལ་ལས་ཀ་བྱེད་མཁན་དེ་ཨིན་ཅཱར་དེ་ཡིན་ཕྲུ་གུ་ཡོད་ན་རོ། འདི་ང་རང་ཚོ་གཞིས་ཆགས་ལས་ཁུངས་ནས་འབྲེལ་བ་བྱས་ན་འགྲིག་གི་རེད། ད་ཁ་སང་གསལ་བསྒྲགས་བཏང་ཡང་བཏང་ཞིག་རོ་གཞིས་ཆགས་ཀེམ་གཉིས་སང་ཉིན་ལ། དེ་ལ་ཨིན་ཅཱར་ཅིག་དགོས་འདུག་ལབ་ནས་འདི་ལྟ་རྟོག་བྱེད་མཁན། ཨ་ནི་གལ་སྲིད་འགྲུལ་པ་འགྲོ་སླེབས་པ་འདྲ་བྱས་ན་ཨ་ནི་ཁ་ལག་བཟོས་ནས་བསྡད་ས་བྱས། རུམ་བདེ་བ་རང་འདུག་ཨིན་ཅཱར་གྱི་བསྡད་ས་བྱས། ཌའི་ནིང་ཧོལ་འདུག་ཐབ་ཚང་དང་ཆ་ཚང་ཞིག་ཨ་ནི་གལ་སྲིད་དོ་རུམ་ལ་ནི་བསྡད་མཁན་སླེབས་པ་འདྲ་བྱས་ན་ཨ་ནི་ཁ་ལག་བཟོས་ནས་བསྡད་ས་ལྟ་རྟོག་བྱེད་མཁན་བསྡད་མཁན་མི་གཅིག་དགོས་འདུག་ཨ་ནི་མི་དེ་གལ་སྲིད་བསྡད་མཁན་ཡོད་ན་རོ་ཨ་ནི་དེ་འབྲེལ་བ་བྱས་གཞིས་ཆགས་ང་ཚོའི་ཀོ་ལེ་ལས་ཁུངས་ལ་འབྲེལ་བ་བྱས་ན་འགྲིག་གི་རེད། རུམ་གཡར་ཡས་དེ་འགོ་བཙུགས་ས་རེད། ཁ་སང་ནས་དེ་རུམ་ཁ་ཤས་ཤིག་བུག་བྱས་ས་ཞིག་ད་ལྟ་རུམ་གསུམ་བཞི་ཞིག་ ཕྱི་རྒྱལ་བ་ལ་སླེབས་ཡོད་ས་རེད་ཁ་ཤས་ཤིག་རོ། ཨ་ནི་གལ་སྲིད་ད་ཀོ་ལེ་གྷལ་ལ་གལ་སྲིད་སླེབས་པ་འདྲ་བྱས་ན། རུམ་ལ་སེམས་ཁྲལ་མི་འདུག་རུམ་ཧང་སང་ཡག་པོ་དེ་རི་སོར་འགྲོ་ཚུགས་ཤིག་རུམ་གཅིག་གཅིག་གཉིས་བྱས་འདུག་འདི་ན་ཁོར་ཡུག་ཡག་པོ་འདུག་ཚང་མ་རེད། སིན་ཡག་པོ། གལ་སྲིད་དེ་ལ་དེ་ཀེ་ཧྥེ་ཅིག་ཡོད་རེད། དེ་ད་ལྟ་མི་ལ་དེ་བོང་མ་བཏང་རྒྱུ་དེ་བོང་མ་བཏང་ཡ་རེད། གལ་སྲིད་ལེན་གྱི་ཡོད་ན་རོ། དེ་ང་རང་གཞིས་ཆགས་ལས་ཁུངས་ལ་འབྲེལ་བ་བྱས་ན་འགྲིག་རེད། དེ་བོང་མ་བཏང་ཡ་རེད། དེ་ཀེ་ཧྥེ་དེ་རོ། འདི་མགྲོན་ཁང་འདི་ཚང་མ་ང་རང་ཚོ་གཞིས་ལས་ཁང་ཉར་གི་ཡོད་རེད་བ། འདི་ལ་ལྟ་རྟོག་བྱེད་དགོས་འདུག་ཀེ་ཧྥེ་དེ་དོ། ཀེ་ཧྥེ་དེ་ད་ཕན་ཆད་ད་ལྟ་ཉི་མ་ཁ་ཤས་ཤིག་ལ་བོང་མ་བཏང་ཡ་རེད། འདི་ང་རང་ཚོ་གཞིས་ཆགས་མི་སུ་ལ་དགོས་ངེས་ཡོད་ན་རོ། དེ་ཀེ་ཧྥེ་དཔེ་ཡག་པོ་རེད། ནང་ལོགས་ཆེན་པོ་བྱས། ཨ་ནི་ཕྱི་ལོགས་ལ་བསྡད་ས་དཔེ་སྐྱིད་པོ་འདུག་ས་ཆ་ཁོར་ཡུག་ཡག་པོ་འདུག་ད་འདི་ནས་ཚང་མ་ད་ལྟ་ཤིང་ཏོག་བཏབ་དགོས་རེད། ད་ལྟ་ཁོང་ཚོ་ཡག་བཏབ་འདོད་དོ། དེ་རྗེས་ཤོད་ཚང་མ་འགྲིག་སོང་སྟེ། སྤང་བཏིང་ས་དོ། ཡ་ཨ་ནི་ཚང་མ་མགྲོན་ཁང་ངས་འདུག་བསྟན་སོང་སོ། ཨ་ནི་གནམ་སྒང་ནས་ག་འདྲ་མཐོང་གི་འདུག་བིའུ་ཞིག་བསྟན་འོང་མ་རེད། ངས་ཌྲོན་བཏང་བསྟན་འོང་རོ། ཡ་ད་རྒྱང་ར་ཡིན་རུམ། རུམ་དགོས་མཁན་ཡོད་ན་ད་གཞིས་ཆགས་ལ་རུམ་བསྡད་ཆོག་ཆོག་འདུག་ཀོ་ལེ་གྷལ་སླེབས་པ་འདྲ་བྱས་ན་ཕྱི་རྒྱལ་ཁག་ནས་སླེབས་པ་འདྲ་བྱས་ན་ག་ནས་སླེབས་པ་འདྲ་བྱས་ན་གཞིས་ཆགས་ཁག་ནས་སླེབས་པ་འདྲ་བྱས་ན་རོ། རུམ་དེ་མགྲོན་ཁང་སྐྱིད་ཐག་ཆོད་ཡོད་རེད། ཡག་པོ་འདུག་རུམ། ཀེ་ཧྥེ་གཅིག་འདུག་ལེ། ཀེ་ཧྥེ་དེ་གལ་སྲིད་དགོས་མཁན་ཡོད་ན་ཨ་ནི་སོ་སོ་བོང་མ་ལེན་མཁན་ཡོད་ན་རོ། ཨ་ནི་ཁོང་ཚོས་བཏང་ཡ་རེད་ཤག་མི་ལ་བོང་མ་བཏང་ཡ་རེད་ཤག་རོ། ཀེ་ཧྥེ་དེ་དཔེ་ཡག་པོ་ཀེ་ཧྥེ་དེ།